ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་17་ཆད་པའི་ཚེས་པ་18་དང་། ཕྱི་ལོ་2021་ལོའི་ཟླ་བ་བདུན་པའི་ཚེས་པ་26། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སུད་སི་བོད་མི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཕྱིར་རྒྱལ་བའི་སྐུ་འདྲ་ཞིག་ཕུལ་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆུ་ལོག་གི་གནོད་འཚེ་དྲག་པོ་ཕོག་པའི་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེ་ལ་ངལ་སེལ་རོགས་དངུལ་གསོལ་སྩལ་མཛད་གནང་བའི་སྐོར། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ཚོགས་གཙོ་ལ། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་མུ་མཐུད་ནས་རྡོག་རོལ་གཏོང་ཚེ། 2022་ལོའི་ཨོ་རྩལ་འགྲན་ཚོགས་ཕྱི་བཤོལ་གྱི་ས་ཚིགས་བརྗེ་པོ་རྒྱག་དགོས་སྐོར་གསུངས་གནང་བའི་སྐོར། སུད་སིར་རྟེན་གཞི་བྱས་པའི་བོད་རིགས་ཚོགས་པ་ཁག་བཞི་ནས་རྒྱལ་སྤྱིའི་ཨོ་རྩལ་མཐུན་ཚོགས་ལ་ཞུ་གཏུག་བྱས་པའི་སྐོར། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཨུ་རུ་སུའི་དྲ་ཐོག་འཚོལ་བཤེར་ཨིན་ཇིན་ཆེ་ཤོས་ཡན་ཌེག་སི་སྤྱི་ཁྱབ་ལས་ཁུངས་སུ་གདན་ཞུ་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་བཞིན་པའི་ལས་རིམ་གྱི་ཆ་ཤས་སུ་སུད་སི་དང་ལེག་ཏེན་སི་ཊན་ཁུལ་གྱི་བོད་མི་ཡོངས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་གསེར་ཚོན་བཏང་བའི་མགོན་པོ་གང་ཉིད་ཀྱི་སྐུ་འདྲ་ཞིག་འབུལ་ལམ་ཞུས་ཡོད་པ་རེད། དེ་ཡང་འདི་ལོའི་ཕྱི་ཟླ་བདུན་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་86་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཁ་བ་གངས་ཅན་པའི་མགོན་སྐྱབས་དང་བླང་དོར་ལམ་སྟོན་པ། ད་ག་ནང་བཞིན་འགྲོ་བ་མི་སྤྱིའི་བདེ་དོན་སླད་ཐུགས་ཁུར་ཆེ་བཞེས་དང་། འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་གོང་མཐོར་གཏོང་རྒྱུའི་ཐོག་ལ། སྐུ་ངལ་འཛེམ་མེད་ཀྱི་མཛད་པ་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པའི་རླབས་ཆེན་གྱི་མཛད་རྗེས་ལ། བཀའ་དྲིན་རྗེས་དྲན་ཞུ་ཆེད་དུ་སྐུ་བརྙན་དེ་ཕུལ་བ་ཞིག་ཡིན་པ་མ་ཟད། སྐུ་འདྲའི་བཞུགས་ཁྲིའི་ཐོག་ཏུ་དུས་རབས་21་གི་ནཱ་ལེནྡྲའི་མཁས་པའི་དབང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཅེས་ཡིག་བཀོད་གནང་ཡོད་པ་རེད་འདུག། ཕྱོགས་མཚུངས་སུད་སི་བོད་མི་རྣམས་ནས་དད་དམ་གཡོ་བ་མེད་པའི་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་གསོལ་འདེབས་ཞུས་ཡོད་པ་རེད། འདས་པའི་ཉིན་ཤས་ནང་རྒྱ་གར་གྱི་མ་ཧཱ་རཱཤ་ཏྲ་མངའ་སྡེའི་ས་གནས་འདྲ་མིན་ནང་ཆུ་ལོག་ཤུགས་ཆེ་བརྒྱུགས་ནས་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཤུགས་ཆེ་ཕོག་པ་མ་ཟད། ལྷག་པར་དུ་ད་བར་མི་གྲངས་100་ལྷག་གི་ཚེ་སྲོག་ཤོར་ཡོད་པ་གནས་ཚུལ་ནང་ཐོན་བཞིན་པ་རེད། ཛ་དྲག་གི་གནས་ཚུལ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་ཉི་མའི་ཉིན་མ་ཧཱ་རཱཤ་ཏྲ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨུ་དབ་བྷ་ལ་ས་ཧེབ་ཐཱ་ཀ་རེ་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་སྟེ། དོན་རྐྱེན་དེའི་འོག་འདས་གྲོངས་སུ་གྱུར་བའི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་སྨོན་དང་ཐུགས་གསོ་སྩལ་གནང་བ་དང་ཆབས་ཅིག། མངའ་སྡེའི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་བརྒྱུད་ནས་ངལ་སེལ་རོགས་དངུལ་ཞལ་འདེབས་ཕུལ་གནང་འདུག། ཡང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་དང་ད་ག་ནང་བཞིན་ཆབ་སྲིད་ཚོགས་པ་ཆེ་ཁག་གཉིས་ཀའི་འཐུས་མི་ལས་གྲུབ་པའི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཆེན་མོའི་ཚོགས་གཙོ་མཆོག་ལ་ཞུ་ཡིག་ཅིག་ཕུལ་གནང་སྟེ། གལ་ཏེ་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་མུ་མཐུད་ནས་རྡོག་རོལ་གཏོང་ཚེ། ལོ་རྗེས་མ་2022་ལོའི་ཕྱི་ཟླ་གཉིས་པའི་ནང་རྒྱ་ནག་ཏུ་འཚོགས་གཏན་འཁེལ་བའི་ཨོ་ལིམ་པིག་རྩེད་འགྲན་དེ་ཕྱི་བཤོལ་གྱི་ས་ཚིགས་བརྗེ་པོ་རྒྱག་དགོས་སྐོར་གསུངས་གནང་འདུག། དེ་ཡང་ཉེ་དུས་རེས་གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེཕ་མེག་ལི་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་། མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གཉིས་ནས། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཐོ་མཱས་བེག་ལ་ཞུ་ཡིག་དེ་ཕུལ་གནང་བ་དང་། ཞུ་ཡིག་དེ་ལ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ་ཟུར་པ། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རུ་བིའོ་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིད་གཉིས་ནས་རྒྱབ་སྐྱོར་གནང་ཡོད་པ་རེད། ཞུ་ཡིག་ནང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ངོས་ནས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་ཡོད་པ་དེ་མཚམས་འཇོག་ཡོང་ཐབས་སུ་གནོན་ཤུགས་སྤྲོད་རོགས་ཞུས་ཡོད་ན་ཡང་། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ནས་རྒྱ་ནག་གཞུང་གི་བྱ་སྤྱོད་ངན་པ་དེ་དག་བཅོས་བསྒྱུར་ཐབས་ཤེས་གང་ཡང་གནང་མེད་པ་གསལ་པོ་རེད། གནང་ཕྱོགས་དེ་ཡིས་མ་འོངས་པར་རྒྱལ་སྤྱིའི་སྟེང་དང་ཡང་སྒོས་སུ། རྩེད་འགྲན་དེ་བཞིན་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་མ་བྱེད་མཁན་གྱི་རྒྱལ་ཁབ་ཞིག་ལ་འཚོགས་རྒྱུ་འཁེལ་བ་ཡིན་ན། རྩེད་འགྲན་གྱི་འགྲོ་སྟངས་དང་ལས་དོན་གནང་ཕྱོགས་ལ་དོ་ཕོག་ཡོང་ཉེན་ཡོད་པ་གསུངས་གནང་འདུག། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་མུ་མཐུད་སང་ཉིན་ཕྱི་ཚེས་27་ཉིན་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལ་སྦྱིན་བདག་གནང་མཁན་ ཁེ་ལས་བཟོ་ཚོང་ཁང་ཁག་ཅིག་དང་ལྷན་དུ་ཉན་ཞིབ་ཚོགས་འདུ་ཞིག་ཀྱང་ཚོགས་གནང་རྒྱུ་རེད་འདུག། དེའི་བར་ན་ཉི་ཧོང་དུ་ཨོ་ལིམ་པིག་རྩེད་འགྲན་ཆེན་མོ་དབུ་འཛུགས་མཛད་སྒོ་གནང་བ་དང་དུས་བསྟུན། སུད་སིར་རྟེན་གཞི་བྱས་པའི་བོད་རིགས་ཚོགས་པ་ཁག་བཞི་ནས་སུད་སི་རྒྱལ་ས་བེརན་ནང་བཞག་པའི་རྩ་འཛིན་དགོངས་དོན། ཨོ་ལིམ་པིག་རྩེད་འགྲན་མཐུན་ཚོགས་ནས་རྒྱ་ནག་གཞུང་ལ་ལོ་རྗེས་མ་པེ་ཅིང་དུ་དགུན་དུས་ཨོ་རྩལ་འགྲན་ཚོགས་འཚོགས་རྒྱུའི་ཐག་གཅོད་གནང་བ་དེ། དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཀྱི་རྩ་འཛིན་ལས་འགལ་ཡོད་པའི་ཞུ་གཏུག་གནང་ཡོད་པ་རེད། དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཀྱི་རྩ་འཛིན་ནང་། རྒྱལ་ཁོངས་ལས་བརྒལ་བའི་ཁེ་ལས་ཚོང་རིགས་རྒྱལ་སྤྱིའི་ཨོ་རྩལ་མཐུན་ཚོགས་སོགས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱ་དགོས་པ་དང་། 2022་ལོའི་པེ་ཅིང་དགུན་དུས་ཨོ་རྩལ་འགྲན་ཚོགས་ལྟ་བུའི་བྱེད་སྒོའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་ལ་འགན་འཁུར་ཞུ་དགོས་པ་སོགས་འཁོད་ཡོད་པ་རེད། ལས་འགུལ་དེ་སྤེལ་མཁན་ཚོགས་པ་ཁག་ནི་སུད་སི་རྟེན་གཞི་བྱས་པའི་སུད་བོད་མཛའ་འབྲེལ་ཚོགས་པ་དང་། ཡོ་རོབ་ཁུལ་གྱི་བོད་རིགས་གཞོན་སྐྱེས་ཚོགས་པ། སུད་སི་དང་ལིག་ཏེན་སི་ཊན་བོད་རིགས་ཚོགས་པ། སུད་སི་བུད་མེད་ལྷན་ཚོགས་བཅས་རེད་འདུག། ཚོགས་པ་དེ་དག་གི་གསར་འགོད་གསལ་བསྒྲགས་ནང་དུ། རྒྱ་ནག་གཞུང་གིས་ཡོངས་ཁྱབ་ཏུ་བོད་དང་ཡུ་གུར། ཧོང་ཀོང་། སོག་པོ། ད་ག་ནང་བཞིན་རྒྱ་ནག་གི་ས་ཁུལ་གཞན་སོགས་ཀྱི་ནང་དུ། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་ཤེས་རྟོགས་ཡོད་ཀྱང་། དེ་ལ་མ་ལྟོས་པར་རྒྱལ་སྤྱིའི་ཨོ་རྩལ་མཐུན་ཚོགས་ནས་2022་ལོའི་དགུན་དུས་ཨོ་རྩལ་འགྲན་ཚོགས་དེ་བཞིན་རྒྱ་ནག་ནང་འཚོགས་རྒྱུའི་ཐག་གཅོད་གནང་ཡོད་སྐོར་དང་། ད་བར་བོད་ནང་བོད་མི་155་ཡིས་རང་ལུས་མེར་སྲེག་བཏང་དགོས་དོན་དེ་ཡང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་དུ་ཡིན་པ་སོགས་འཁོད་ཡོད་པ་རེད། ཐེངས་འདིའི་ཞུ་གཏུག་ལས་འགུལ་སྣེ་ཁྲིད་གནང་མཁན་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་སྦུག་ལི་ལགས་ཀྱིས། ཨོ་རྩལ་འགྲན་ཚོགས་ཀྱིས་འགྲོ་བ་མིའི་རིགས་ཀྱི་རིན་ཐང་མཚོན་གྱི་ཡོད་པས། དེ་ལ་གུས་བརྩི་དང་བརྩི་འཇོག་བྱེད་དགོས། འོན་ཀྱང་2022་ལོའི་དགུན་དུས་ཨོ་རྩལ་འགྲན་ཚོགས་པེ་ཅིང་ནང་འཚོགས་རྒྱུ་ཡིན་པ་དེས། འགྲོ་བ་མིའི་རིགས་ཀྱི་རིན་ཐང་རྩ་མེད་བཟོས་པ་མཚོན། རྒྱལ་སྤྱིའི་ཨོ་རྩལ་མཐུན་ཚོགས་ཀྱིས་2008་ལོའི་ཨོ་རྩལ་འགྲན་ཚོགས་རྒྱ་ནག་ནང་འཚོགས་རྒྱུ་ཐག་བཅད་པ་དེ། ནོར་འཁྲུལ་ཞིག་ཏུ་ངོས་འཛིན་ཞུས་ན་ཆོག་ཀྱང་། 2022་ལོའི་ཨོ་རྩལ་འགྲན་ཚོགས་སླར་ཡང་རྒྱ་ནག་ནང་འཚོགས་རྒྱུ་ཐག་བཅད་པ་དེ་ནི། འགྲོ་བ་མིའི་རིགས་ལ་གནོད་འཚེ་བཟོས་པ་ཞིག་ཡིན་སྐོར་གསུངས་གནང་ཡོད་པ་རེད། སུད་སི་སྐུ་ཚབ་དོན་ཁང་ནས་དེ་མཚུངས་ཀྱི་གལ་འགངས་ཆེ་བ་ཞིག་ནི་2022་ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་རྒྱལ་སྤྱིའི་ཨོ་རྩལ་མཐུན་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གི་འགན་འཁྲི་འཁུར་ཏེ་ངལ་རྩོལ་བསྒྱུར་བཀོད་ཁང་དུ་བཀག་སྐྱིལ་བྱས་པ་རྣམས་ཨོ་རྩལ་འགྲན་ཚོགས་ཀྱི་གོ་སྒྲིག་གི་སླད་ལོག་པར་མི་སྤྱོད་པ་ངེས་གཏན་བཟོ་དགོས་ཞེས་གསུངས་གནང་འདུག། ཨུ་རུ་སུའི་དྲ་ཐོག་འཚོལ་བཤེར་ཨིན་ཇིན་ཆེ་ཤོས་ཡན་ཏེག་སི་ཞེས་པ་དེ་ཡིས་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཁོང་ཚོའི་སྤྱི་ཁྱབ་ལས་ཁུངས་སུ་གདན་ཞུ་གནང་སྟེ། ཡན་ཏེག་སི་ཛེན་ཞེས་པའི་དྲ་ཐོག་ཞབས་ཞུ་ལས་དོན་ཐད་ལ་ཡར་རྒྱས་གཏོང་ཕྱོགས་སླད་བཀའ་བསྡུར་ཞུ་གནང་ཡོད་པ་རེད་འདུག། སྤྱིར་ཡན་ཏེག་སི་ནི་ཨུ་རུ་སུའི་འཕྲུལ་རིག་བཟོ་སྐྲུན་ཁང་ཆེ་ཤོས་དང་ཨུ་རུ་སུའི་ནང་དྲ་ཐོག་འཚོལ་བཤེར་ཨིན་ཇིན་ཆེ་ཤོས་དང་། རྒྱལ་སྤྱིའི་སྟེང་ལ་གུ་གལ་དང་དེ་རྗེས་བའི་ཌུ། བིང་། ཡ་ཧུ་བཅས་ཀྱི་རྗེས་སུ་དྲ་ཐོག་འཚོལ་བཤེར་ཨིན་ཇིན་ཆེ་ཤོས་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། བདུན་ཕྲག་གཅིག་ནང་ཡན་ཏེག་སི་གི་ཡན་ཏེག་སི་ཛེན་ཞེས་པའི་དྲ་ཐོག་ཞབས་ཞུ་བེད་སྤྱོད་གཏོང་མཁན་མི་ས་ཡ་20་ལྷག་ཡོད་པ་རེད་འདུག། ཏེ་ལོ་རིན་པོ་ཆེ་མཆོག་གིས་ཡན་ཏེག་སི་ཆེད་ལས་མི་སྣ་དང་ལྷན་དུ་ནང་པའི་རིག་གཞུང་དང་འབྲེལ་བའི་ལས་རིམ་དར་སྤེལ་གཏོང་ཕྱོགས་དང་། ད་ག་ནང་བཞིན་ཤེས་ཡོན་ལས་རིམ་དང་བོད་མིའི་འཐབ་རྩོད་སྐོར་ལ་གོ་རྟོགས་སྤེལ་ཐབས་སྐོར་ལ་བཀའ་བསྡུར་གནང་བ་དང་སྦྲགས། ཡན་ཏེག་སི་ངོས་ནས་དེའི་ཐད་ལ་འཕྲུལ་ཆས་ཀྱི་མཐུན་རྐྱེན་ཇི་ལྟར་འཇོག་ཐུབ་མིན་ཐད་ལ་བཀའ་བསྡུར་བྱུང་བ་མ་ཟད། མ་འོངས་པར་བརྗོད་གཞི་འདྲ་མིན་ཐད་ལ་མུ་མཐུད་ནས་བཀའ་བསྡུར་གནང་རྒྱུའི་མོས་མཐུན་བྱུང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་བ་གཤམ་གྱི་དྲ་ཚིགས་ཁག་གི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།